སློབ་ཕྲུག་ཚང་མ་ལ་ཡ་ཁམས་བཟང་། ད་དེ་རིང་ཡང་ང་རང་ཚོ་འཛིན་གྲྭ་བདུན་པའི་གི་སློབ་ཚན་དགུ་པའི་ཨ་ནི་བརྗོད་གཞི་ལྔ་པ་དེ་འདུག་བྱས་ནས་མར་ཁྲིད་ཡ་བྱས། ད་འདི་བརྗོད་གཞི་འདི་མ་ཁྲིད་གོང་ལ་ཨ་ནི་འདི་སྔོན་ལ་ང་རང་ཚོ་ག་རེ་ག་རེ་སྦྱངས་ཡོད་མེད་ངས་ཁྱུག་ཙམ་སྒང་ལ་ཡ་བསྐྱར་ཞིབ་བྱེད་ཀྱིན་ད། ད་འདི་སྔོན་ལ་ང་རང་ཚོ་ག་རེ་སྦྱངས་ཡོད་རེད་ཟེར་ན། ཨ་ནི་ལྡི་ལིའི་ནང་ལ་ཨ་ནི་རྒྱལ་རྒྱུད་རེད་བ་སུ་སུ་གིས་ཨ་ནི་དབང་བསྒྱུར་བྱས་ཡོད་མེད། བ། ད་དང་པོ་དེ་རྒྱ་གར་རང་གི་རིགས་རྒྱུད་དང་རཱཇ་པུད། རཱཇ་པུད་ནས་ནི་རྒྱལ་པོ་མང་པོ་ཅིག་གིས་ཨ་ནི་ལྡི་ལི་གི་སྲིད་དབང་དེ་འཇུས་བྱས་ལོ་མང་པོ་ཅིག་བསྡད་ཡོད་རེད། ད་འདི་གི་རྗེས་ལ་ཨ་ནི་ཨབ་གྷ་ནི་སི་ཐན་ནས་རྒྱལ་པོ་མང་པོ་ཅིག་སླེབས་བྱས་ཨ་ནི་ཁོ་རང་ཚོ་གིས་ལྡི་ལིའི་སྲིད་དབང་དེ་ཆ་ཚང་ཅིག་འཕྲོག་ཨ་ནི་ཁོ་རང་ཚོ་གིས་ཨ་ནི་དབང་འཛིན་བྱས་པ་དེ་འདྲ་བྱུང་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ཁོ་རང་ཚོ་རང་གི་སུལ་ཏཱན་གྱི་དུས་སྐབས་ལབ་བྱས་ལོ་མང་པོ་རིང་ལ་ཡང་ཨ་ནི་ལྡི་ལི་གི་ཨ་ནི་སྲིད་དབང་དེ་ཁོ་རང་ཚོ་གིས་དབང་འཛིན་བྱས་བསྡད་ཡོད་རེད། ད་གནས་ཚུལ་འདི་གས་དེ་ང་རང་ཚོ་འདི་སྔོན་གྱི་ཨ་ནི་བརྗོད་གཞིའི་ནང་ལ་ཨ་ནི་འདུག་བཞིན་ཁྲིད་ཡ་བྱུང་ཡོད་རེད་བ། ད་དེ་རིང་ང་རང་ཚོ་ག་རེ་སྦྱང་ཡ་རེད་ཟེར་ལབ་ན། ད་འདི་སྔོན་ལ་ངས་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་རེད་བ། ད་སུལ་ཏཱན་གྱི་རྒྱལ་རྒྱུད་ནང་ནས་ད་ལྟ་རྒྱལ་རྒྱུད་མཐའ་མ་འདྲ་བོ་ཅིག་ད་ལྟ་ལོ་དི་གི་རྒྱལ་རྒྱུད་དེ་ཆགས་བསྡད་ཡོད་རེད། ད་ལོ་དི་གི་རྒྱལ་རྒྱུད་ནང་ལ་ནི་རྒྱལ་པོ་མཐའ་མ་འདྲ་བོ་ཅིག་ད་ལྟ་ཨིབ་ར་ཧིམ་ལོ་དི་ཁོ་རང་ཆགས་བསྡད་ཡོད་རེད་བ། ད་ལྡི་ལི་གི་སྲིད་དབང་འདི་ཨིབ་ར་ཧིམ་ལོ་དི་གིས་འཇུས་བསྡད་པའི་སྐབས་སུ་ཨ་ནི་ཁོ་རང་ལ་ཨ་ནི་སྣང་བ་མ་འགྲོ་མཁན་མི་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་ཁོ་རང་ཚོ་གིས་ག་རེ་བྱས་རེད་ཟེར་ན་ད་ལྟ་ཨབ་གྷ་ནི་སི་ཐན་ལ་ཡ་ས་ཆ་ཅིག་ཡོད་རེད། ད་ལྟ་ཀ་བུལ། ཨ་ནི་ཀ་བུལ་གྱི་རྒྱལ་པོ་དེ་འདུག་བྱས་ནས་མར་སྐད་བཏང་བྱས་ཨ་ནི་དམག་བརྒྱབ་བཅུག་རེད། རེད་པ། བྱས་ཙང་ད་ལྡི་ལི་གི་ཡ་སི་དེ་ལ་ཡ་ས་ཆ་ཅིག་ཡོད་རེད། ད་ལྟ་པ་ནི་པད། རེད་པ། ཨ་ནི་དེ་ལ་ཡ་ད་ལྟ་ཨིབ་ར་ཧིམ་ལོ་དི་དང་ཨ་ནི་ཀ་བུལ་གྱི་རྒྱལ་པོ་ཁོ་རང་གི་མིང་ལ་ཡ་བ་བུར་ལབ་ཀྱི་ཡོད་རེད་པ། ཨ་ནི་བ་བུར་དེ་གཉིས་ཀྱི་ལ་ཨ་ནི་དམག་ཅིག་བྱུང་ཡོད་རེད་པ། བྱས་ཙང་ད་ལྟ་དམག་དེ་ལ་ཡ་པ་ནི་པད་ཀྱི་དམག་ལབ་ཀྱི་ཡོད་རེད་པ། བྱས་ཙང་ད་དམག་དེ་བརྒྱབ་བྱས་ཨ་ནི་མཐའ་མ་དེ་ལ་སུ་རེད་པ་ཨ་ནི་ཕམ་རེད་ལབ་ན་ཨིབ་ར་ཧིམ་ལོ་དི་ཕམ་རེད། ད་དེ་གི་རྗེས་ལ་ཨ་ནི་བ་བུར་ཁོ་རང་གིས་རེད་པ་འདུག་བྱས་ནས་ཨ་ནི་མུ་གལ་གྱི་རྒྱལ་རྒྱུད་ལབ་བྱས། འགོ་བཙུགས་རེད། ད་བ་བུར་ཁོ་རང་གིས་པ་ནི་པད་ཀྱི་དམག་དེ་ག་འདྲས་ཐོབ་རེད་ཟེར་ལབ་ན་རེད་པ། ཨ་ནི་ཁོ་རང་གིས་དམག་བརྒྱབ་པའི་སྐབས་སུ་ཨ་ནི་ལག་ཆ་གསར་པ་དེ་འདྲས་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་ཡོད་རེད་རེད་པ། དཔེར་ན་ཆ་བཞག་ན་ཡ་རེད་པ། ད་ལྟ་མེ་སྒྱོགས་རེད་པ། ཨ་ནི་འདི་བྱས་མེ་མདའ་གསར་པ་དེ་འདྲས་མང་པོ་ཞེ་པོ་ཅིག་ཁོ་རང་གིས་བེད་སྤྱོད་བྱས་ཡོད་རེད། ད་གཅིག་སྒང་ལ་ཁོ་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། འདིའི་སྐབས་སུ་ཨེ་ཤི་ཡ་ནང་ལ་རེད་པ། རྒྱལ་རྒྱུད་སྟོབས་ཆེན་པོ་གཉིས་ཀྱི་ཨ་ནི་རྒྱུད་པ་ཆགས་བསྡད་ཡོད་རེད། ད་ཁོ་རང་གི་པཱ་ལགས་འདྲ་བོ་ཅིག་ཆ་མཚོན་ཡོད་པ་ཡིན་ན་ཁོ་རང་ཚོ་རེད་པ་ཨ་ནི་ཏི་མུར་ད་ནི་ཨི་རན་གྱི་རྒྱལ་རྒྱུད་རེད་པ་དེ་ནས་ཆགས་བསྡད་ཡོད་རེད། ཨ་ནི་ཨ་མ་འདྲ་བོ་ཅིག་ཆ་མཚོན་ཡོད་པ་ཡིན་ན་ཨ་ནི་ཇིང་གིས་ཁཱན་གྱི་རྒྱལ་རྒྱུད་ཡོད་རེད་པ། མོང་གོལ་ཁོ་རང་ཚོ་གི་རྒྱལ་རྒྱུད་ཅིག་ཡོད་རེད་པ། དེ་ནས་ཨ་ནི་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོ་རང་ནང་མི་འདི་འདྲས་ཀྱི་ཨ་ནི་རྒྱུད་པ་ཅིག་ནས་ཆགས་ཡོད་དུས། ཁོ་རང་གི་ད་ནང་མི་གི་བག་ཆགས་དེ་ཡོད་རེད་པ། བྱས་ཙང་འདི་ལ་ཡ་བལྟས་བྱས་ཨ་ནི། ད་ལྟ་ལྡི་ལི་གི་ད་ལྟ་པ་ནི་པད་ཀྱི་དམག་དེ་ཡོད་རེད་པ། ད་ཁོ་རང་ཐོབ་བྱས་ཨ་ནི་མཐའ་མ་དེ་ལ་ལྡི་ལི་གི་སྲིད་དབང་དེ་འཇུས་རེད། ད་བ་བུར་གྱི་རྗེས་ལ་མུ་གལ་རྒྱལ་རྒྱུད་ནང་ཨ་ནི་རྒྱལ་པོ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། རེད་པ། དཔེར་ན་ཧུ་མ་ཡུན་བྱས། ཨག་བར་བྱས། ཇ་ཧང་གིར། ཤཱ་ཇ་ཧན། ཨོ་རང་ཟེབ། རེད་པ། བྱས་ཙང་ད་ཁོ་རང་ཚོའི་སྐོར་ལ་ཡ་ངས་ཞིབ་ཕྲ་བྱས་བྱས་རེད་པ། ཨ་ནི་བརྙན་ཐུང་ཁ་ཁ་ཅིག་བཟོས་ཀྱིན། ད་ད་ལྟ་འདི་ལ་ཡ་ངེད་ཀྱིས་ཨ་ནི་འདིའི་ནང་ལ་རེད་པ། ད་རྒྱལ་པོ་སྐད་གྲགས་ཆེ་ཤོས་ཅིག་རེད་པ། རྒྱ་གར་གྱི་ལོ་རྒྱུས་ནང་ལ་རྒྱལ་པོ་སྐད་གྲགས་ཆེ་ཤོས་རེད་པ། ཆེ་ཤོས་ཅིག་ད་ལྟ་ཨག་བར་ཆགས་བསྡད་ཡོད་རེད་པ། བྱས་ཙང་ད་ལྟ་ཨག་བར་ཁོ་རང་སྐོར་ལ་ཡ་ངེད་ཀྱིས་གནས་ཚུལ་མདོར་བསྡུས་ཅིག་རེད་པ་འདུག་བྱས་ནས་མར་ཞུ་གི་ཡིན། བྱས་ཙང་ད་ལྟ་ང་ཚོ་བརྗོད་གཞི་དྲུག་པ་འདི་ཨག་བར་གྱི་མངའ་ཐང་རྒྱ་སྐྱེད་བྱེད་ཚུལ། འདིའི་སྐོར་ལ་སྦྱང་ཡ་བྱས། ད་མུ་གལ་རྒྱལ་རྒྱུད་ནང་ལ་རྒྱལ་པོ་དང་པོ་དེ་ང་ཚོ་བ་བུར་ཆགས་བསྡད་ཡོད་རེད་པ། ཨ་ནི་ཁོ་རང་གི་རྗེས་ལ་ཧུ་མ་ཡུན་སླེབས་རེད་པ། ཨ་ནི་ཧུ་མ་ཡུན་གྱིས་མུ་མཐུད་བྱས་ཨ་ནི་རྒྱལ་སྲིད་དེ་བཟུང་རེད། ད་འདི་གི་རྗེས་ལ་ཨ་ནི་སུ་སླེབས་རེད་ཟེར་ན་རྒྱལ་པོ་ཨག་བར་རེད་པ། ད་མུ་གལ་རྒྱལ་རྒྱུད་ནང་ནས་ད་རྒྱལ་པོ་སྐད་གྲགས་ཆེ་ཤོས་འདི་ད་ལྟ་ཨག་བར་ཁོ་རང་ཆགས་བསྡད་ཡོད་རེད། ད་ཁོ་རང་སྐབས་སུ་མུ་གལ་གྱི་རྒྱལ་ཁམས་ཨ་ནི་ས་ཆ་ཆེན་པོ་ཞེ་པོ་ཅིག་ལ་ཡ་རྒྱ་སྐྱེད་གནང་རེད། ད་ཁོ་རང་སྐབས་སུ་ལ་ཡ་བྱས་རྗེས་མང་པོ་ཞེ་པོ་ཅིག་བཞག་ཡོད་རེད་རེད་པ། ད་བྱས་རྗེས་ག་རེ་ག་རེ་བཞག་རེད་ཟེར་ན། དང་པོ། ཨག་བར་འདྲ་བོ་ཅིག་ཆ་མཚོན་པ་ན་ཁོ་རང་རེད་པ་ཁ་ཆེ་གི་རྒྱལ་པོ་རེད། རེད་པ། ཨ་ནི་ཁོ་རང་ལ་ཁོ་རང་གི་འོག་ལ་ཨ་ནི་དམག་མི་རེད་རེད་པ་དམག་དཔོན་རེད། མང་ཆེ་བ་འདྲ་བོ་ཅིག་ཨ་ནི་རེད་པ་ད་ཁ་ཆེ་གི་མི་རིགས་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་ཁོ་རང་གིས་ཨ་ནི་ཁ་ཆེའི་མི་རིགས་ཚོ་ལ་ཨ་ནི་དམིགས་བསལ་བཏང་བྱས་ཁོ་རང་ཚོ་ཁོ་རང་ཚོ་ལ་ཡ་གཅིག་པོ་ཡག་པོ་བྱེད་ཡ་དང་རེད་པ་ཨ་ནི་མི་རིགས་གཞན་པ་ལ་ཡ་རེད་པ་ཐུབ་ཚོད་བཏང་ཡ་དེ་འདྲས་བྱས་ཡོད་རེད་པ། འདི་རིགས་འདི་ཁོ་རང་གིས་གནང་གི་ཡོད་མ་རེད། ཨ་ནི་བྱས་རྗེས་གཅིག་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན་ད་ཨག་བར་ཁོ་རང་ར་ཇ་སི་ཐན་གྱི་ཨ་ནི་རྒྱལ་པོ་ཁོ་རང་གི་ཨ་ནི་སྲས་མོ་བྱས་ཡོད་རེད་པ། ཨ་ནི། མོ་མཉམ་དུ་འདུག་བྱས་ནས་ཆང་ས་བརྒྱབ་རེད་པ། ཨ་ནི་ད་ལྟ་སྲས་མོ་མོ་རང་འདྲ་བོ་ཅིག་ཡིན་པ་ན་ཁོ་རང་ཚོ་ཨ་ནི་ཧིན་དུ་གི་ནང་མི་ཅིག་ནས་ཆགས་བསྡད་ཀྱི་ཡོད་རེད་པ། ད་སྲས་མོ་འདི་གི་མིང་ལ་ཡ་ཇོ་ད་བྷ་ཡི་ལབ་ཀྱི་ཡོད་རེད་པ། ཨ་ནི་ཧར་ཀ་བྷ་ཡི་དེ་འདྲའི་ལབ་སྲོལ་ཡོད་རེད། ད་འདིའི་སྒང་ལ་ནི་རྒྱ་གར་ཁོ་རང་ཚོ་གི་ནི་ལྟད་མོ་མང་པོ་ཞེ་པོ་ཅིག་བཟོས་ཡོད་རེད་པ། ཁོ་རང་ཚོ་གཟིགས་ཡ་ཡོད་རེད། ད་ཨག་བར་ཁོ་རང་གིས་ནི་ཧིན་དུ་གི་ནང་མི་ཅིག་མཉམ་དུ་ལ་ཡ་ཨ་ནི་འཁྲུངས་ས་སྐྱོན་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཞིག་རེད་པ། ད་རྒྱུ་མཚན་གཅིག་དེ་ཨ་ནི་རྒྱལ་པོ་ཁོ་རང་གི་མངའ་ཐང་དེ་ཡོད་རེད་པ། འདི་རྒྱ་སྐྱེད་གནང་ཡ་དེ་རེད། ཨ་ནི་རྒྱུ་མཚན་གཞན་པ་འདི་ག་རེ་ཟེར་ལབ་ན། ཨ་ནི་ཁོ་རང་གི་སྲིད་གཞུང་ཅིག་ཡོད་རེད་པ། འདི་བརྟན་པོ་ཅིག་བཟུང་ཡ་ལ་ཡ་ཨ་ནི་འདུག་བྱས་ནས་ད་ཧིན་དུ་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་བཞག་ཡ། ཨ་ནི་ཧིན་དུ་མཉམ་དུ་ལ་ཡ་ཨ་ནི་ཁོ་རང་གི་ཨ་ནི་འཁྲུངས་ས་སྐྱོན་ཡ་ཅིག་ཡོད་རེད་པ། འདུག་བྱས་ནས་ནི་རྒྱུ་མཚན་འདི་ག་ལ་བལྟས་བྱས་ཧིན་དུ་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་བཞག་རེད། ད་འདི་དང་མཉམ་དུ་ལ་ཡ་ཨ་ནི་ཨག་བར་ཁོ་རང་གི་གུ་ཇུ་རཱཏ་གི་མངའ་སྡེ་ཡོད་རེད་པ། འདི་ཁོ་རང་གི་དབང་བསྒྱུར་བྱས་རེད། ག་རེ་བྱས་ནས་ལབ་ན་འདི་སྐབས་སུ་གུ་ཇུ་རཱཏ་འདྲ་བོ་ཅིག་ཆ་མཚོན་པ་ན་རེད་པ། གུ་ཇུ་རཱཏ་གི་བརྒྱུད་བྱས་ཨ་ནི་ས་ཡུ་རོབ་བྱས་རེད་པ། ཨ་ནི་ད་ལྟ་ཨ་རབ་བྱས་སྡེ་བ་ཁུལ་ལ་ཡ་ཨ་ནི་ཚོང་ཤུགས་ཆེན་པོ་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད། བྱས་ཙང་རང་བཞིན་གྱི་ས་ཆ་དེ་གས་བྱས་རེད་པ། ཨ་ནི་ཚོང་འབྲེལ་ཆེད་དུ་ལ་ཡ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་ཨག་བར་ཁོ་རང་གི་ས་ཆ་དེ་གས་ཆ་ཚང་ཅིག་དབང་བསྒྱུར་བྱས་རེད། ད་འདི་ཙམ་མ་ཟད། ད་ལྟ་རྒྱ་གར་གྱི་དབུས་ཕྱོགས་ཀྱི་ས་ཁུལ་རེད། ཨ་ནི་ད་ལྟ་བེང་གཱལ་མངའ་སྡེ་རེད་པ། ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་གྱི་ས་ཁུལ་ད་ལྟ་ཁན་དྷར། འདི་གས་ཆ་ཚང་ཅིག་ཨ་ནི་ཁོ་རང་གི་དབང་བསྡུས་རེད། ཨ་ནི་ད་ས་ཆ་འདི་གས་ཀྱི་བརྒྱུད་བྱས་ཨ་ནི་ལུང་པ་གཞན་མཉམ་དུ་ཡ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་བཞག་དགོས་རེད། དཔེར་ན་ཆ་བཞག་ན་ཡ་པར་ཤི་ཡ་མཉམ་དུ་ལ་ཡ་འབྲེལ་བ་བཞག་ཡ་རེད་རེད་པ། ཨ་ནི་ད་ལྟ་ཨེ་ཤི་ཡ་གི་དབུས་མཉམ་དུ་ལ་ཡ་འབྲེལ་བ་བཞག་ཡ་བྱས། ད་འདི་གས་ཆ་ཚང་ཅིག་ཁོ་རང་སྐབས་སུ་ལ་ཡ་བྱས་ཡོད་རེད་རེད་པ། ད་འདི་ཁོ་རང་གི་ཨག་བར་གྱི་རེད་པ། ད་བྱས་རྗེས་ཅིག་ཡོད་ན་མེད་ན་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་རྗེས་ལ་ང་རང་ཚོ་ག་རེ་སྦྱང་ཡ་རེད་ཟེར་ལབ་ན། ཨག་བར་གྱི་འཛིན་སྐྱོང་སྲིད་ཇུས་སྐོར་ལ་སྦྱང་ཡ་བྱས་ཡོད་རེད་པ། ད་མུ་གལ་ཁོ་རང་ཚོ་གི་འཛིན་སྐྱོང་བྱེད་སྟངས་འདི་ད་ང་རང་ཚོ་འདུག་བཞིན་བལྟས་པ་ཡིན་ན། ང་རང་ཚོ་མིག་དཔེ་ལེན་ས་མང་པོ་ཞེ་པོ་ཅིག་ཡོད་རེད། ད་དེང་སང་ང་རང་ཚོ་དུས་ཚོད་སྐབས་སུ་ཨ་ནི་རྒྱ་གར་དབུས་གཞུང་གི་འོག་ལ་ཨ་ནི་མངའ་སྡེ་གཞུང་ཡོད་རེད་པ། ཨ་ནི་མངའ་སྡེ་གཞུང་གི་འོག་ལ་ཡང་རྫོང་རེ་རེ་ཡོད་རེད་པ། ད་རྫོང་གི་འོག་ལ་ཡང་ཅིག་རེད་པ། སྡེ་ཁག་དེ་འདྲའི་མང་པོ་ཅིག་ཡོད་རེད་པ། ད་འདི་འདྲ་བའི་འཛིན་སྐྱོང་གི་འགྲོ་སྟངས་ཅིག་ཡོད་རེད་པ། འདི་མུ་གལ་སྐབས་སུ་ཡོད་རེད་ལབ་ཀྱི་ཡོད་རེད་ད། འཛིན་སྐྱོང་གི་འགྲོ་སྟངས་རེད་པ། སྣ་ཁ་མ་འདྲ་བ་མང་པོ་ཅིག་བྱས་རེད་པ། ཨ་ནི་འདི་གི་འོག་ལ་ཡ་ཨ་ནི་སྡེ་ཁག་རེད་པ། ཆེ་ཆུང་མ་འདྲ་བ་བྱས་རེད་པ། ཨ་ནི་ད་ས་ཁུལ་རེ་རེ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་མན་སབ་དར་ལབ་བྱས་ཨ་ནི་འདུག་བཞིན་དུ་སྐྱོད་ཀྱི་ཡོད་རེད། ད་མན་སབ་དར་ལབ་པའི་སྐབས་སུ་ད་ལྟ་ས་གནས་དཔོན་རིགས་ཆགས་ཀྱི་ཡོད་རེད་པ། ད་ཁོ་རང་ཚོའི་གི་ལས་ཀ་ལས་འགན་གཙོ་བོ་འདི་ག་རེ་ཟེར་ལབ་ན། ཨ་ནི་ས་གནས་ད་ག་རང་ལ་རེད་པ། ཨ་ནི་འཛིན་སྐྱོང་བྱེད་ཡ་དེ་རེད། ད་ས་གནས་དཔོན་རིགས་ཤིག་ཡོད་རེད་པ། ཁོ་རང་ཚོ་ཡུན་རིང་པོ་ཨ་ནི་ས་ཆ་གཅིག་ལ་ཡ་བཞག་གི་ཡོད་མ་རེད། ད་འདི་ག་རེ་བྱས་ནས་རེད་ལབ་ན། ད་ས་གནས་དཔོན་རིགས་ཁ་ཤས་ཀྱིས་ཨ་ནི་ག་རེ་ན་ས་ཆ་གཅིག་ལ་ཡ་ཡུན་རིང་པོ་བསྡད་བྱས་ཨ་ནི་ཁོ་རང་ཚོའི་གི་དབང་ཐང་ཅིག་ཡོད་རེད་པ། དེ་དཔེ་སྟོབས་ཆེན་པོ་ཆགས། ཨ་ནི་དེ་གིས་ཨ་ནི་ག་རེ་ན་མི་མང་པོ་ཞེ་པོ་ཅིག་ལ་ཡ་མི་མང་ལ་ཡ་གནོད་སྐྱེལ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ཁོ་རང་ཚོ་གིས་ག་རེ་ཟེར་ལབ་ན། ས་གནས་དཔོན་རིགས་ཅིག་ཡོད་རེད་པ། ཁོ་རང་ཚོས་གནས་སྤོས་ཡང་སེ་ཡང་སེ་བཏང་གི་ཡོད་རེད་པ། འདི་གཅིག་བྱས། ད་དེ་དང་མཉམ་དུ་ཨག་བར་ཁོ་རང་རྒྱལ་པོ་མ་ཆགས་ཡ་གོང་ལ་རེད་པ། ཁོ་རང་གི་སྐུ་གོང་མའི་སྐབས་སུ་ཨ་ནི་རྒྱ་གར་ནང་ལ་ཁྲལ་མ་འདྲ་བ་གཉིས་ཅིག་ཡོད་རེད་པ། གནས་སྐོར་གྱི་ཁྲལ་དང་ཨ་ནི་ཇ་ཛི་ཡ་ཁྲལ་ལབ་བྱས་རེད་པ། ཁྲལ་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁྲལ་འདི་སུ་གིས་སྤྲད་དགོས་ཀྱི་ཡོད་རེད་ལབ་ན། ཨ་ནི་འདིའི་སྐབས་སུ་ཁ་ཆེ་མི་རིགས་ཕུད་པའི་ཨ་ནི་གཞན་ད་ལྟ་མི་རིགས་ཅིག་ཡོད་རེད་པ། ཁྲལ་འདི་སྤྲད་དགོས་ཀྱི་ཡོད་རེད། བྱས་ཙང་ད་ཨག་བར་གྱིས་ག་རེ་བྱས་རེད་ཟེར་ན་རེད་པ། ཨ་ནི་འདི་ཁྲལ་འདི་ཡོད་རེད་པ། འདི་ཆ་ཚང་ཅིག་མེད་པ་བཟོས་རེད་པ། ད་འདི་ཁོ་རང་གི་བྱས་རྗེས་ཅིག་ཡོད་ན་མེད་ན་ཆགས་ཀྱི་ཡོད་རེད་ད། འདི་དང་མཉམ་དུ་ཨ་ནི་ཨག་བར་ཁོ་རང་གིས་རྒྱ་གར་ནང་ལ་ལྟ་གྲུབ་གསར་པ་ཅིག་འདུག་བཞིན་མར་འཁྱེར་སླེབས་རེད་པ། ད་ལྟ་གྲུབ་འདི་གི་མིང་ལ་ཨ་ནི་སུ་ལེ་ཁུལ་ལབ་ཀྱི་ཡོད་རེད་པ། ཀུན་ཁྱབ་ཞི་བདེ་ལབ་པ་ཞིག་ཡོད་རེད་པ། ད་འདི་ལྟ་གྲུབ་འདི་གཙོ་བོ་ག་རེ་ལབ་ན་རེད་པ། ཨ་ནི་ཆོས་ལུགས་ཕན་ཚུན་བར་ལ་ཨ་ནི་ཞི་བདེ་ཅིག་ཡོང་ཡ་ཆེད་དུ་ཨ་ནི་ཁོ་རང་གིས་ལྟ་གྲུབ་འདི་འཁྱེར་སླེབས་རེད། ད་འདི་དང་མཉམ་དུ་ཨ་ནི་ཁོ་རང་གིས་ད་ལྟ་རྒྱ་གར་ནང་ལ་ལུགས་སྲོལ་རྙིང་པ་ཅིག་རེད་པ། ཨ་ནི་བྱིས་པ་གཉེན་སྒྲིག་བྱས་དེ་རེད་པ། ལོ་ཁྱེད་རང་ལོ་18་མ་ཟིན་གོང་ལ་ཨ་ནི་ཁྱེད་རང་ཚོ་ཆང་ས་རྒྱབ་པའི་ཆོག་རེད་པ། འདི་ཁོ་རང་གིས་ཡག་པོ་ཅིག་མཐོང་གི་ཡོད་མ་རེད། བྱས་ཙང་ཁོ་རང་གིས་ག་རེ་བྱས་རེད་ཟེར་ན་རེད་པ། འདི་མེད་པ་བཟོས་རེད། འདི་དང་མཉམ་དུ་ལུགས་སྲོལ་གཞན་པ་ཅིག་ག་རེ་ཟེར་ན། རྒྱ་གར་ནང་ལ་གལ་སྲིད་ཅིག་རེད་པ། བཟའ་ཚང་གཉིས་ཀྱི་བར་ལ་ཨ་ནི་ཁྱོ་ག་འདི་གལ་སྲིད་ཅིག་གིས་གྲོངས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་སྐྱེ་དམན་འདི་རེད་པ། ཨ་ནི་ཁྱོ་ག་མཉམ་དུ་ལ་ཡ་ཤི་དགོས་ཀྱི་ཡོད་རེད་པ། བྱས་ཙང་ཨག་བར་ཁོ་རང་གིས་རེད་པ། ལུགས་སྲོལ་འདི་གའི་ཡག་པོ་ཅིག་མ་མཐོང་བྱས་ད་ལུགས་སྲོལ་གཉིས་དེ་འདུག་བྱས་ནས་མེད་པ་བཟོས་རེད། བྱས་ཙང་ཨག་བར་ཁོ་རང་གི་དུས་ཚོད་སྐབས་སུ་ད་རྒྱ་གར་སྤྱི་ཚོགས་ནང་ལ་རེད་པ། ཨ་ནི་རྒྱ་གར་གྱི་འཛིན་སྐྱོང་བྱེད་ སྤྱི་བཏང་གི་ཆ་ནས་རེད་རེད་པ། དེ་གའི་ཆ་ཚང་ཞིག་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱེར་སླེབས་རེད་རེད་པ། ད་འདི་ལ་ཡ་བལྟས་བྱས་ཨ་ནི་མི་མང་པོ་ཞེ་པོ་ཅིག་ཁོ་རང་གི་རེད་པ། ཨ་ནི་འཛིན་སྐྱོང་བྱེད་སྟངས་དེ་ལ་ཡ་སྣང་བ་འགྲོ་བྱས་རེད་པ། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཁོ་ལ་ཡ་དམིགས་བསལ་གྱི་མིང་འདི་འདྲའི་འབོད་སྲོལ་ཞིག་ཡོད་རེད་པ། ཨ་ནི་ཨག་བར་ཆེན་པོ་ལབ་བྱས། ཨག་བར་ཨེ་ཨ་ཛམ་ལབ་བྱས་མིང་འདི་འདྲའི་ཅིག་འབོད་སྲོལ་འདི་འདྲའི་ཡོད་རེད། ད་རྒྱལ་པོ་ཨག་བར་ཁོ་རང་གི་རྗེས་ལ་མུ་གལ་རྒྱལ་རྒྱུད་ནང་ལ་རེད་པ། ད་རྒྱལ་པོ་དཔེར་ན་ཇ་ཧང་གིར་བྱས། ཤ་ཧ་ཇཱན་བྱས། ཨོ་རང་ཛེབ། ཨ་ནི་འདུག་བྱས་ནས་རེད་པ། རྒྱལ་པོ་མང་པོ་ཅིག་བྱུང་ཡོད་རེད་པ། ད་ཡིན་ནའི་ཨོ་རང་ཛེབ་དུས་ཚོད་སྐབས་སུ་རྒྱ་གར་གྱི་ཕྱོགས་མང་པོ་ཅིག་ནས་ཨ་ནི་ཁོ་རང་གི་ཁ་གཏད་ལ་ཨ་ནི་རྒྱལ་རྒྱུད་སྟོབས་ཆེན་པོ་འདི་འདྲ་མང་པོ་ཞེ་པོ་ཅིག་སླེབས་རེད། དཔེར་ན་ཆ་བཞག་ན་ད་ལྟ་མ་ར་ཐ་གི་རྒྱལ་རྒྱུད་བྱས་རེད་པ། ཨ་ནི་སིག་གི་རྒྱལ་རྒྱུད་འདི་འདྲ་རེད་པ། ད་བྱས་ཙང་ཨ་ནི་འདི་ལ་ཡ་བལྟས་བྱས་ད་ཁོ་རང་གི་རྒྱལ་རྒྱུད་དེ་རེད་པ། ད་ག་ལེ་ག་ལེ་ཉམས་ཡག་འགོ་ཚུགས་རེད། འདི་དང་མཉམ་དུ་ཨ་ནི་ཁོ་རང་གི་རྗེས་ལ་ད་རེད་པ། ཁོ་རང་ཚོའི་གི་ད་ལྟ་བུ་ཕྲུག་ཅིག་ཡོད་རེད་པ། འདི་ནང་ཁུལ་གྱི་ལ་ཡ་འཁྲུག་འཛིང་མང་པོ་བྱས། ཁོ་རང་ཚོ་ནང་ཁུལ་གྱི་ལ་ཡ་མ་འཆམ་པ་འདི་འདྲ་ཆགས། བྱས་ཙང་ཨ་ནི་ག་ལེ་བྱས་བྱས་ཨ་ནི་མུ་གལ་གྱི་རྒྱལ་རྒྱུད་དེ་འདུག་བྱས་ནས་མར་ཉམས་རྒུད་ཕྱིན་རེད་ལབ་དགོས་རེད་ད། ད་མུ་གལ་གྱི་རྒྱལ་རྒྱུད་ནང་ལ་ད་རྒྱལ་པོ་སྟོབས་ཆེ་ཤོས་ད་མཐའ་མ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བྷ་དུར་ཤཱ་ཛ་ཕར་ལབ་བྱས་རེད་པ། ཨ་ནི་ཁོ་རང་ཆགས་བསྡད་ཡོད་རེད། ད་ཕྱིས་སུ་ཨ་ནི་དབྱིན་ཇི་རྒྱ་གར་ནང་ལ་ཡ་སླེབས། ཨ་ནི་ཁོ་རང་ཚོའི་གི་ཨ་ནི་རྒྱ་གར་གྱི་སྲིད་དབང་དེ་གའི་ཆ་ཚང་ཅིག་འཕྲོག་བྱས། ཨ་ནི་མཐའ་མ་དེ་ཨ་ནི་འདུག་བྱས་ནས་བྷ་དུར་ཤཱ་ཛ་ཕར་དེ་རེད་པ། ཁོ་རང་ཚོའི་གི་ག་རེ་བྱས་རེད་ཟེར་ན་རེད་པ། འབར་མ་སྡེ་བ་ཁུལ་ལ་ཨ་ནི་སྐྱབས་བཅོལ་ལ་མར་ཕར་བཏང་བྱས། ཨ་ནི་མཐའ་མ་དེ་ཁོ་རང་འདུག་བྱས་ནས་ཨ་ནི་འདས་གྲོངས་ཕྱིན་རེད་ལབ་དགོས་རེད་ད། ད་འདི་གའི་ཆ་ཚང་ཅིག་ག་རེ་ཟེར་ན། མུ་གལ་རྒྱལ་རྒྱུད་ཀྱི་ད་ལོ་རྒྱུས་རེད་པ། མདོར་བསྡུས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་གི་ལེ་ཚན་འདི་ང་རང་ཚོ་འདི་གམ་ཞིག་ཡིན། ཨ་ནི་འདི་གི་རྗེས་ལ་ང་ཚོ་ལེ་ཚན་འདི་ནང་ལ་ཡང་བསྐྱར་ང་རང་ཚོ་རེད་པ། རྒྱ་གར་གྱི་ལྷོ་ཕྱོགས་ཀྱི་རྒྱལ་རྒྱུད་སྐོར་ལ་ང་ཚོ་སྦྱང་ཡ་བྱས།